Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་དེ་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་གཞུང་འབྲེལ་གྱི་མཛད་སྒོ་སྲུང་བརྩི་གནང་བའི་གནས་ཚུལ་དང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གྱིས་ཆོས་འབྲེལ་གྱི་མཛད་འཕྲིན་སྐྱོང་བཞིན་པའི་གནས་ཚུལ་དང་། ཨ་མི་རི་ཀ་རྒྱལ་ཁབ་རང་བཙན་ཐོབ་པའི་དུས་ཆེན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་བོད་དོན་རྒྱབ་སྐྱོར་བ་ཨེ་ལི་ཝི་ཟེལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་དང་། ཉེ་ཆར་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྗེས་སུ་ཡུ་རོབ་ཡུལ་ཁག་གཞན་ཁག་གིས་ཀྱང་དེ་ལྟར་བྱེད་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་བོད་རང་བཙན་ཚོགས་ཆེན་ཐེངས་གསུམ་པ་དེ་མཇུག་སྒྲིལ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་འབྲས་སྤུངས་བླ་སྤྱིར་སེར་སྐྱ་མི་མང་ཡོངས་ཀྱིས་བརྟན་བཞུགས་ཤིག་བསྟར་འབུལ་ཞུ་གི་ཡོད་པ་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐུའི་འཁྲུངས་སྐར་གྱི་ཉིན་མོ་གཞུང་འབྲེལ་གྱི་མཛད་སྒོ་ཞིག་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་ས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་81ལ་བཞེས་པའི་སྐལ་བཟང་གི་ཉིན་མོ་དེ་ལ་ཡང་བཞུགས་སྒར་ཁུལ་དུ་ཆ་མཚོན་པ་ཡིན་ན་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་བོད་མི་སྟོང་ཕྲག་མང་པོས་མཉམ་ཞུགས་བྱས་རྗེས་ཨ་ནི་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་ཞུ་བཞིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་ཡང་གཞལ་བར་མི་ནུས་པའི་ཐུགས་རྗེ་དང་བཀའ་དྲིན་ཡིད་ལ་དྲན་ཞིང་། གུས་ནས་བཀའ་ཤག་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ༸གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སེམས་ནང་ཚོར་སྣང་ཨ་ནི་ལོ་གསར་ལས་ལྷག་ཟེར་ང་རང་ལོ་གསར་དེ་དངོས་གནས་ད་རེས་ཡིན་བསམ་གྱི་འདུག་ར། སྐལ་བ་བཟང་པོ་དཔེ་བྱུང་སོང་། དེ་རིང་ཉིན་མོའི་མཛད་རིམ་གྱི་ཐོག་མར་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷ་རྒྱལ་རིར་ལྷན་འཛོམས་ཀྱིས་རླུང་རྟ་དར་འཛུགས་དང་བསང་གསོལ་རྒྱས་པ་ཞིག་ནས་དབུ་འཛུགས་གནང་སོང་བ་དང་། དེ་རྗེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་དངོས་གཞིའི་མཛད་སྒོ་བསྐྱངས་པའི་སྐབས། སྲིད་སྐྱོང་ལས་ཚབ་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་པ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོའི་རིང་ཆོས་སྲིད་ཀྱི་མཛད་འཕྲིན་ལ་བརྟེན་ནས་བོད་མི་ཙམ་མ་ཟད་འཛམ་གླིང་ཡོངས་ལ་ཕན་ཐོགས་རླབས་ཆེན་བསྒྲུབས་པར་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་དེ་རིང་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་ཉིན་མོར་བཀའ་ཤག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་འགྱུར་གཞིའི་རིགས་གཏན་ནས་མི་ཡོང་བ་དང་། ད་དུང་ང་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་བོད་མིའི་ཡ་རབས་བཟང་སྤྱོད་མི་ཉམས་གཅེས་འཛིན་དགོས་རྒྱུ་དང་། མཐུན་ལམ་རྡོག་རྩ་གཅིག་སྒྲིལ་ངང་མགོན་པོ་གང་གི་རླབས་ཆེན་གྱི་དགོངས་བཞེད་ལྟར་ཤར་བསྐྱོད་ཐུབ་པའི་དམ་བཅའ་བརྟན་པོ་བཟུང་། མགོན་པོ་མཆོག་མཁའ་མཉམ་བསྟན་འགྲོའི་མགོན་དཔུང་དམ་པར་དགུང་གྲངས་113བར་བཞུགས་རྒྱུའི་བཀའ་བཞེས་བཟང་པོ་ཕེབས་པ་བཞིན་ཞབས་པད་རྡོ་རྗེའི་ཁམས་སུ་བརྟན་ཅིང་། འཕྲིན་ལས་ཀྱི་འོད་སྣང་རྒྱུན་མི་ཆད་དུ་སྩོལ་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན། མཛད་སྒོའི་སྐབས་བོད་ཀྱི་ཟློས་གར་ཚོགས་པའི་དབུས་སློབ་གྲྭ་དང་ཆོལ་གསུམ་ཚོགས་པ་ཁག་གིས་དགའ་སྟོན་རྟེན་འབྲེལ་མཚོན་ཆེད་གཞས་སྣ་འཁྲབ་སྟོན་གནང་བ་དང་ཆབས་ཅིག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ཇེ་སིང་མང་གོ་ཏི་ཡ་མཆོག་གིས་བཞུགས་སྒར་ཁུལ་གྱི་ཡུལ་མི་ཚོས་མགོན་པོ་གང་ཉིད་རྡ་རམ་ས་ལར་བཞུགས་ཞག་གནང་བ་དེ་སྐལ་པ་བཟང་པོ་ཡིན་པ་དང་། ད་དུང་ཡང་ལོ་མང་པོ་ང་ཚོའི་ལྷན་དུ་བཞུགས་རྒྱུ་ཡོང་བའི་སྨོན་འདུན་ཡོད་ཅེས་ཀྱང་གསུངས་སོང་། དེ་རིང་གི་མཛད་སྒོར་གཞན་ཡང་དཔེ་དེབ་ཁག་ཅིག་དབུ་འབྱེད་དང་ལོ་ངོ་25སྲི་ཞུ་སྒྲུབ་མཁན་དང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་སྲི་ཞུ་བ་རྣམས་ལ་ཕྱག་རྟགས་ཡང་གནང་སོང་ལ། དེ་རིང་ཉིན་མོར་བཞུགས་སྒར་ཁུལ་དུ་འཕགས་བོད་འཕྲོད་བསྟེན་ཚན་པ་ཚོའི་ངོས་ནས་རིན་མེད་ཀྱི་སྨན་སྦྱིན་དང་ཉམ་ཐག་ལ་གཟིགས་སྐྱོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཕུལ་རྒྱུ་སོགས་གནང་བའི་བརྒྱུད་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུ་བཞིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཡོད་པའི་བྱེས་ཀྱི་འབྲས་སྤུངས་བླ་སྤྱིར་ཆིབས་བསྒྱུར་བསྐྱངས་གནང་སྟེ་གདན་ས་ཆོས་སྡེ་ཁག་གི་དགེ་འདུན་པ་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་གནང་བ་དང་། ཡང་ནང་པའི་ལྟ་གྲུབ་དང་དེང་དུས་ཤེས་ཡོན་གྱི་དབར་ལ་གྲོས་གླེང་ཞིག་གི་ཐོག་ལ་དབུ་བཞུགས་གནང་བ་སོགས་ཀྱི་གནས་ཚུལ་ཁག་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ནང་ལ་མང་གཙོ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་སྟེ། ཕྱི་ཟླ་7པའི་ཚེས་1གི་ཉིན་མོ་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ནང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གནས་པའི་དཔལ་ལྡན་འབྲས་སྤུངས་གདན་སར་ཞབས་སོར་འཁོད་པའི་སྐབས་དེར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གཙོས་པའི་གདན་ས་ཁག་གི་མཁན་ལས་ཟུར་དང་། ཆོས་སྡེ་གྲྭ་ཚང་ཁག་གི་བླ་ཆེན་རྣམ་པ་དང་དགེ་འདུན་པ་རྣམས་གཞིས་ཆགས་ཀྱི་འགོ་འཛིན་དང་མི་མང་བཅས་ཀྱིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་བླ་སྤྱིར་གདན་ཞུ་གནང་བའི་རྗེས་སུ་ཐོག་མར་གནས་གཟིགས་དང་། དེ་ནས་མགོན་པོ་མཆོག་གིས་ད་རེས་རྒྱ་གར་ལྷོ་ཕྱོགས་སུ་ཆོས་ཕྱོགས་ཀྱི་མཛད་དོན་ཁག་གི་སྐོར་ལ་བཀའ་སློབ་གནང་སྐབས། བོད་ཀྱི་མི་རབས་དུ་མས་རྒྱུན་འཛིན་གནང་བའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་ཆོས་འདི་ནི་དེང་སྐབས་འཛམ་གླིང་ཡོངས་ལ་ཕན་བདེའི་ཞབས་འདེགས་སྒྲུབ་པའི་དུས་སྐབས་ཤིག་ཏུ་སླེབས་ཡོད་ཅེས་སོགས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་7་པའི་ཚེས་2་ནས་ཚེས་5་འི་བར་ཉིན་གྲངས་ལྔའི་རིང་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཆེན་པོ་སེ་འབྲས་དགེ་གསུམ་དང་། ཉེ་འཁོར་ཆོས་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་བརྒྱ་ཕྲག་དུ་མར་བསྙེན་རྫོགས་ཀྱི་སྡོམ་པ་རིམ་པས་འབོགས་ཆོག་གནང་རྒྱུའི་མཛད་རིམ་དབུ་འཛུགས་གནང་ཡོད་པ་རེད། ཡང་ཕྱི་ཚེས་5་འི་ཉིན་མོ་འབྲས་སྤུངས་ལ་ཕྱིའི་གཙུག་ལག་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་གྲོང་ཁྱེར་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་ཕྲུག་དང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པའི་དབར་ལ། ནང་པའི་དབུ་མ་པ་དང་སེམས་ཙམ་པའི་ལྟ་གྲུབ་དང་། འཛམ་གླིང་གི་ནང་ལ་དམངས་གཙོའི་ལམ་ལུགས་སོགས་ཀྱི་བརྗོད་གཞི་ཁག་མི་འདྲ་བ་དྲུག་ཡོད་པའི་ནང་པའི་ལྟ་གྲུབ་དང་དེང་དུས་ཤེས་ཡོན་གྱི་གོ་རྟོགས་ཁྱབ་སྤེལ་གྱི་བགྲོ་གླེང་ཞིག་ཚོགས་ཡོད་པ་འདིའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་འབྲས་སྤུངས་གདན་ས་ནས་ཇི་ལྟར་གསོལ་འདེབས་ལྟར། དེ་རིང་ཕྱི་ཟླ་7་པའི་ཚེས་6་གི་ཉིན་མོ་འབྲས་སྤུངས་ལ་ཕྱིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་པའི་དགའ་སྟོན་གྱི་སྐུའི་འཁྲུངས་སྐར་དུས་ཆེན་གྱི་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་བཞིན་པ་འདིའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་སོགས་ཆེད་བཅར་གྱི་ཐོག་སེར་སྐྱ་མི་མང་ཡོངས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་གི་ཡོད་པ་རེད། ཨ་མི་རི་ཀ་རྒྱལ་ཁབ་རང་བཙན་ཐོབ་སྟེ་ལོ་ངོ་240་ཐམ་པ་འཁོར་བའི་དུས་ཆེན་གྱི་ཉིན་མོ་དེ་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། རང་བཙན་གྱི་ཉིན་མོ་འདི་ལ་འདས་པའི་མི་རབས་མང་པོས་རྒྱལ་ཁབ་འདིའི་དོན་དུ་འཐབ་རྩོད་གནང་བ་དེ་དག་ལ་བཀའ་དྲིན་རྗེས་དྲན་ཞུ་དགོས་པ་དང་། དེང་སྐབས་མི་མང་ཚང་མར་མི་ཚེའི་ནང་ལ་གོ་སྐབས་དང་ཁེ་ཕན་འདྲ་མཉམ་འགན་སྲུང་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཕྱི་ཟླ་7་པའི་ཚེས་4་རེས་གཟའ་ཟླ་བའི་ཉིན་མོ་འདི་ནི་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་མང་ས་ཡ་མང་པོས་སྤྲོ་སྐྱིད་གླིང་ག་གཏོང་བ་དང་། དམག་མི་དང་རིག་གཞུང་འཁྲབ་སྟོན་གྱི་རུ་སྒྲིག་ཁྲོམ་སྐོར་གྱི་གཟིགས་མོ་དང་། གླུ་གར་རོལ་གཞས་འཁྲབ་སྟོན་དང་མཚན་གྱི་དུས་སུ་ཚོན་མདོག་བཀྲག་མདངས་ཅན་གྱི་ཤོག་སྦག་གི་གཟིགས་མོ་འབུལ་བ་སོགས་ཀྱི་ཐོག་ནས། ཨ་མི་རི་ཀ་རྒྱལ་ཁབ་དེ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ་མི་ལོ་240་ཐམ་པ་འཁོར་བའི་དགའ་སྟོན་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་། ཕྱི་ལོ་1776་ལོ་ཕྱི་ཟླ་7་པའི་ཚེས་4་འི་ཉིན་མོ་ཐོ་མཱས་ཇེ་ཕར་སན་གྱིས་ཟིན་བྲིས་གནང་བའི་རང་བཙན་གྱི་གསལ་བསྒྲགས་དེ་གྲོས་ཚོགས་ཀྱིས་མོས་མཐུན་གཏན་འབེབས་གནང་ཡོད་པ་རེད། ཨ་མི་རི་ཀའི་རང་བཙན་ཉིན་མོའི་དུས་ཆེན་གྱི་སྲོལ་རྒྱུན་མཛད་སྒོ་དེ་ནི། ཐོག་མར་རང་བཙན་གསལ་བསྒྲགས་དེ་ངག་འདོན་གནང་བའི་རྗེས་སུ། སྲིད་འཛིན་ཕོ་བྲང་ནས་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གྱི་དྲན་རྟེན་གྱི་བར་ལ་ཐང་ཆེན། རྩ་ཁྲིམས་ལམ་ཆེན་གྱི་ཕྱོགས་གཉིས་སུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་པ་རྣམས་ལ་རུ་སྒྲིག་ཁྲོམ་སྐོར་གྱི་གཟིགས་འབུལ་ཞུས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲོལ་རྒྱུན་ལྟར་སྲིད་འཛིན་ཕོ་བྲང་གི་མདུན་དུ་དམག་ཞབས་པ་ཚོ་དང་ཁོང་ཚོའི་ནང་མི་ཚོ་ལ་དམིགས་བསལ་གསོལ་སྟོན་གྱི་མཛད་སྒོ་ཞིག་གི་ཐོག། And so on a day like this, we celebrate, we have fun, we marvel at. དེ་རིང་གི་ཉིན་མོ་འདི་ལ་ང་ཚོས་སྤྲོ་སྐྱིད་གླིང་ག་དང་གླུ་གར་རོལ་ཚོགས་ཀྱི་ཐོག་ནས། རྒྱལ་ཁབ་ཀྱི་རང་བཙན་གྱི་ཉིན་མོ་དུས་ཆེན་སྲུང་བརྩི་བྱེད་པའི་སྐབས་འདིར་ཡང་། རྒྱལ་ཁབ་འདིའི་ནང་ལ་རང་དབང་གི་ངོ་མཚར་ཆེ་བའི་ཁྱད་ནོར་དེ་དག་ལ་དྲན་གསོ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། 7་པའི་ཚེས་4་ཉིན་མོ་འདི་ནི་ཨ་མི་རི་ཀའི་ཁྱིམ་ཚང་ཚོས་རང་གི་ཉེ་དུ་རྣམས་དང་མཉམ་འཛོམས་བྱེད་པའི་དམིགས་བསལ་གྱི་ཉིན་མོ་ཞིག་ཡིན་ཀྱང་། ང་ཚོའི་རང་དབང་འདི་ནི་དྲག་པོའི་དམག་ཞབས་སྲི་ཞུ་སྒྲུབ་མཁན་ཚོས་ཉིན་ལྟར་ང་ཚོའི་རང་དབང་དེ་དག་སྲུང་སྐྱོབ་བྱེད་པའི་སྙིང་སྟོབས་ལ་བརྟེན་ནས་ཡིན་པ་དེ་མ་བརྗེད་པ་བྱེད་དགོས། ཡང་དེའི་ཉིན་མོ་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་དུ་ཨ་མི་རི་ཀའི་རོལ་གཞས་མཁན་སྐད་གྲགས་ཅན་སི་མོ་ཀི་རོ་བིན་སན་དང་ཁེ་ནི་ལོ་ཀིན་སོགས་ཀྱིས་རང་བཙན་དུས་ཆེན་གྱི་དགའ་སྟོན་གྱི་གླུ་གཞས་འཁྲབ་སྟོན་གནང་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དང་དེ་བཞིན་ནིའུ་ཡོག་གྲོང་ཁྱེར་སོགས་རྒྱལ་ཡོངས་ས་ཁུལ་ཚང་མའི་ནང་ལ་ལོ་ལྟར་མཚན་གྱི་དུས་སུ་མི་མང་རྣམས་ལ་ཤོག་སྦག་འབར་གཏོར་གྱི་གཟིགས་འབུལ་གྱི་སྒོ་ནས་རང་བཙན་གྱི་དུས་དྲན་དེ་མཇུག་སྒྲིལ་བྱེད་སྲོལ་ཡོད་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་བོད་དོན་རྒྱབ་སྐྱོར་བ་ཨེ་ལི་ཝི་སེལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་དང་། འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་དང་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨེ་ལི་ཝི་སེལ་དམ་པ་དེ་ནི་མུན་ནག་གི་དུས་རབས་འདིའི་ནང་ལ་སྒྲོན་མེ་ལྟ་བུ་ཞིག་རེད་ཅེས་ཆེ་བསྟོད་དང་རྗེས་དྲན་ཞུས་གནང་ཡོད་པ་རེད། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་འཇར་མ་ནི་ནཱ་ཛི་ཡི་ཇིའུ་མི་རིགས་སྡེབ་གསོད་ཀྱི་བཙོན་ར་ནས་གསོན་པོར་འཚོ་ཐུབ་མཁན་དང་། རྩོམ་སྒྲིག་པ་སྙན་གྲགས་ཅན་ཨེ་ལི་ཝི་སེལ་ཉེ་ཆར་ཕྱི་ཟླ་7་པའི་ཚེས་2་ཀྱི་ཉིན་མོ་དགུང་གྲངས་87་གྱི་ཐོག་ལ་ཁོང་རང་གི་གཟིམ་ཁང་དུ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ནིའུ་ཡོག་གྲོང་ཁྱེར་གྱི་མེན་ཧ་ཊན་ས་གནས་སུ་ཇིའུ་མི་རིགས་ཀྱི་ལྷ་ཁང་ཞིག་ཏུ་ཁོང་གི་ཤུལ་འཛིན་ནང་མི་དང་ཉེ་གྲོགས་རྣམས་ཀྱི་ཕུང་མཆོད་མཛད་སྒོའི་ཐོག་ལ་མཐའ་མའི་མྱ་ངན་དང་རྗེས་དྲན་ཞུས་གནང་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གིས་ཨེ་ལི་ཝི་སེལ་དམ་པ་ཁོང་ལ་རྗེས་དྲན་གྱི་གསུང་འཕྲིན་རིམ་པ་འབྱོར་ཡོད་པ་དང་། ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས། אתמול הלך לעולמו אלי ויזל, אחד מענקי הרוח של העם היהודי. ཨེ་ལི་ཝི་སེལ་ནི་མི་སྲུན་ངན་པའི་ཕྱོགས་ལ་ཁ་གཏད་མིའི་སྙིང་སྟོབས་ཀྱི་རྒྱལ་ཁ་དེ་མཚོན་གྱི་ཡོད་ཅེས་དང་། ང་ཚོའི་སྤུན་ཟླ་ཇིའུ་མི་རིགས་ས་ཡ་6་སྡེབ་གསོད་ཀྱི་མུན་ནག་འདིའི་ནང་ལ་ཁོང་ནི་འགྲོ་བ་མིའི་བཟང་པོའི་རང་བཞིན་ལ་ཡིད་ཆེས་གནང་མཁན་གྱི་དཔེ་མཚོན་ཞིག་དང་། རེ་བའི་སྒྲོན་མེ་དེ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ལི་ཝི་སེལ་དམ་པ་དེ་ནི་ང་ཚོའི་དུས་རབས་འདིའི་ནང་ལ་བཟང་སྤྱོད་མཁྱེན་ཡོན་གྱི་འབོད་སྒྲ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ལི་ཝི་སེལ་དམ་པ་དེའི་སྐུ་ཟླ་ལྕམ་མེ་རིན་ཝི་སེལ་དང་ཁོང་གི་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་བསྩལ་བའི་ནང་ལ། ཨེ་ལི་ཝི་སེལ་དམ་པ་དེ་ཉིད་ལ་མཁྱེན་ཡོན་མང་པོ་ཞིག་ཡོད་པའི་ནང་ནས་ཁོང་ནི་བོད་མི་རྣམས་ཀྱི་རྒྱུན་རིང་འགྱུར་བ་མེད་པའི་མཛའ་གྲོགས་སྲ་བརྟན་ཞིག་ཡིན་ཞེས་དང་། སྐུ་གཤེགས་ཨེ་ལི་ཝེ་ཟེལ་དམ་པ་དེ་དང་གོང་ས་མཆོག་རྣམ་གཉིས་ཀྱིས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་གཞན་ཁག་དང་ལྷན་དུ། འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་སུ་འཁོན་འཁྲུག་འཐབ་རྩོད་ཀྱི་ཕྱོགས་ཕན་ཚུན་གྱི་དབར་ལ་གོ་དོན་བསམ་ཤེས་དང་། གྲོས་མོལ་དང་ཞི་མཐུན་འགྲིག་འཇགས་ཀྱི་ཐབས་ལམ་ཁྱབ་སྤེལ་གྱི་མཛད་ཁུར་མཉམ་བཞེས་གནང་ཡོད་ཅེས་གསུངས་ཡོད་པ་རེད། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ལི་ཝེ་ཟེལ་དམ་པ་དེ་ཉིད་ཀྱི་སྐུ་ཚེ་དེ་ནི་དོན་སྙིང་ལྡན་པ་ཞིག་བྱུང་ཡོད་པ་དང་། དམ་པ་ཁོང་ལ་རྗེས་དྲན་ཡག་ཤོས་དེ་ནི་ཁོང་གིས་འགྲོ་བ་མི་རིགས་ཡོངས་ནང་ཁུལ་སྤུན་ཟླ་དང་མཛའ་གྲོགས་ཀྱི་འདུ་ཤེས་དང་ཕན་ཚུན་གོ་དོན་བསམ་ཤེས་ཀྱི་རྩ་ཆེའི་རིན་ཐང་གཅེས་འཛིན་གནང་བ་དེ་དག་ལ་ང་ཚོས་མུ་མཐུད་ནས་རྒྱུན་འཛིན་དང་གོང་འཕེལ་གཏོང་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། སྐུ་གཤེགས་ཨེ་ལི་ཝེ་ཟེལ་ནི་1939ལོ་ལ་རོ་མ་ནི་ཡ་ཡུལ་གྱི་ནང་ལ་སྐུ་འཁྲུངས་ཤིང་། 1944ལོ་ལ་འཛམ་གླིང་དམག་ཆེན་གཉིས་པའི་དུས་སྐབས་ཁོང་དང་ཁོང་གི་ཉེ་བའི་ནང་མི་ཡོངས་རྫོགས་ཇིའུ་མི་རིགས་སྡེབ་གསོད་ཀྱི་བཙོན་ར་ཨོ་ཤི་ཝིཆ་ཏུ་དོ་དམ་བྱས་པའི་དུས་རིང་འདི་ལ་ཁོང་གི་ཕ་མ་གཉིས་དང་སྲིང་མོ་བཅས་མི་རིགས་སྡེབ་གསོད་ཀྱི་ནང་ལ་ཚེ་སྲོག་ཤོར་ཡོད་ཀྱང་། ཨེ་ལི་ཝེ་ཟེལ་རང་ཉིད་མུན་ནག་གི་བཙོན་རའི་དཀའ་སྡུག་གི་འོག་ནས་གསོན་པོར་འཚོ་ཐུབ་སྟེ། མཐའ་མ་འཛམ་གླིང་གི་ནང་ལ་གསར་འགོད་པ་དང་རྩོམ་སྒྲིག་པ་སྙན་གྲགས་ཅན་ཞིག་ཏུ་གྱུར་ཏེ། གཞན་གྱི་བཙན་གནོན་དང་དམག་འཁྲུག་གི་གནོད་འཚེ། མི་རིགས་སྡེབ་གསོད་ཀྱི་དཀའ་སྡུག་གནས་ཚུལ་དེ་དག་གི་བདེན་དཔང་དང་། བཙན་གནོན་ལ་ཁ་གཏད་གདོང་ལེན་གྱི་སྙིང་སྟོབས་ཅན་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་གྱི་བྱས་རྗེས་ཆེན་པོ་འཇོག་གནང་བ་དེ་ལ་ངོས་འཛིན་དང་ཆེ་བསྟོད་ཞུ་རྒྱུར། 1986ལོ་ལ་ཁོང་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ཡོད་པ་རེད། དེའི་སྔོན་དུ་1985ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་ཡོད་པ་དང་། དེ་མིན་རྒྱལ་སྤྱིའི་ཆེ་བསྟོད་ཀྱི་གཟེངས་རྟགས་མང་པོ་ཞིག་ཀྱང་ཐོབ་ཡོད་པ་རེད། ཨེ་ལི་ཝེ་ཟེལ་དམ་པ་དེ་ཉིད་ཀྱིས་དེ་སྔ་འཇར་མ་ནིའི་ནཱ་ཛི་གི་བཙན་གནོན་འོག་ལ་ཇིའུ་མི་རིགས་སྡེབ་གསོད་ཀྱི་གནས་ཚུལ་དང་། ཁོང་རང་གི་མི་ཚེའི་ལོ་རྒྱུས་ཀྱི་དྲན་དེབ། ནའིཊ་འམ་མཚན་མོ་ཞེས་པ་དེ་སྐད་ཡིག་30ཙམ་གྱི་ནང་ལ་ཕབ་བསྒྱུར་བྱས་པ་འདི་ནི། འགྲོ་བ་མིའི་ལོ་རྒྱུས་ཀྱི་ནང་ལ་ཤིན་ཏུ་མུན་ནག་གི་དུས་སྐབས་འདིའི་ནང་མིའི་བཟང་པོའི་རང་བཞིན་ལ་ཡིད་ཆེས་དང་རེ་བའི་མིག་དཔེ་ཞིག་དང་དྲན་རྟེན་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཉེ་ཆར་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྗེས་སུ་ཡུ་རོབ་སྤྱི་མཐུན་གྱི་དབུ་ཁྲིད་ཚོས་ནེ་ཐར་ལན་སི་ལྟ་བུ་འཐུས་མི་རྒྱལ་ཁབ་གཞན་ཁག་གིས་ཀྱང་ཕྱིར་འཐེན་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཡུ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་ཚོས་རྩོད་གླེང་བྱེད་དོན་དུ། ཡུ་རོབ་སྤྱི་མཐུན་གྱི་ཐུན་མོང་དཔལ་འབྱོར་གྱི་ཚོང་ར་ཆེན་པོ་དེ་ལ་བརྟེན་ནས་རྒྱལ་ཁབ་ཚང་མར་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་པ་ཡོང་རྒྱུར་ཤུགས་རྐྱེན་ཆེན་པོ་བྱུང་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ནེ་ཐར་ལན་སི་གི་ལྷོ་ཕྱོགས་གྲོང་ཁྱེར་འདིའི་མིང་མཱ་སི་ཊི་ཞེས་པ་འདི་ནི་དེང་རབས་ཀྱི་ཡུ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་འདི་གསར་འཛུགས་བྱས་པའི་1992ལོའི་གྲོས་མཐུན་འདི་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་རེད། ལོ་ངོ་24འི་སྔོན་དུ་གྲོང་ཁྱེར་འདིའི་ནང་ལ་གྲོས་མཐུན་འདིར་མིང་རྟགས་བཀོད་པའི་ཐོག་ནས་ཡུ་རོབ་འདི་བཞིན་སྲིད་དོན་དང་དཔལ་འབྱོར་འབྲེལ་ལམ་གྱི་མཐུན་ཚོགས་ཤིག་གི་ཕྱོགས་སུ་སྣེ་ཁྲིད་བྱས་ཡོད་པ་རེད། འོན་ཀྱང་དེང་སྐབས་མཱ་སི་ཊི་གྲོང་ཁྱེར་འདི་ནི་ཡུ་རོབ་སྤྱི་མཐུན་ལ་མི་དགའ་བའི་བསམ་ཚུལ་གྱི་བསྟི་གནས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཉེ་ཆར་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ནེ་ཐར་ལན་སི་གི་མི་འབོར་ཕྱེད་ཀ་ལྷག་ཙམ་གྱིས་ཡུ་རོབ་སྤྱི་མཐུན་གྱི་ནང་ལ་མུ་མཐུད་ནས་གནས་མིན་གྱི་ཐོག་ལ་མང་མོས་འོས་བསྡུ་ཞིག་བྱེད་རྒྱུར་འདོད་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཁྲིམས་ཞིབ་ལྷན་ཚོགས་ཀྱི་འཐུས་མི་ཟུར་པ་ལོ་རེན་སི་ཏཱ་སན་གྱིས་བསམ་ཚུལ་བརྗོད་དོན། As a nation state, we should have our own ང་ཚོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་རང་གི་ས་མཚམས་དང་རང་གི་ཁྲིམས་ཁང་། རང་གི་ཁྲིམས་ལུགས་བཅས་དགོས་པ་ལས་ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་ཚོས་ཐག་གཅོད་བྱ་རྒྱུ་ཞིག་མ་རེད། ལྕམ་ལོ་རེན་སི་ཏཱ་སན་ནི་སྐུ་ཞབས་གིར་ཏི་ཝིལ་ཌར་སི་གིས་འགོ་ཁྲིད་པའི་ཆེས་གཡས་ཕྱོགས་ལྟ་བའི་རང་དབང་ཚོགས་པའི་འཐུས་མི་ཟུར་པ་ཞིག་ཡིན་པ་རེད། སྐུ་ཞབས་གིར་ཏི་ཝིལ་ཌར་སི་གི་གཡས་ཕྱོགས་ཚོགས་པ་དེ་ཡིས་ཡུ་རོབ་འདི་བཞིན་ཨི་སི་ལམ་ཆོས་ལུགས་ཅན་དུ་འགྱུར་ཉེན་ཟེར་བ་འདི་ལ་ཁ་གཏད་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ཁོང་གིས་དབྱིན་ཡུལ་ལྟར་ནེ་ཐར་ལན་སི་གིས་ཀྱང་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་གནད་དོན་གྱི་ཐོག་ལ་མང་མོས་འོས་བསྡུ་བྱེད་དགོས་པའི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། ཡང་གྲོང་ཁྱེར་མཱ་སི་ཊི་གི་སྨད་ཕྱོགས་གཙང་པོའི་འགྲམ་རྒྱུད་ཀྱི་ཉེ་འགྲམ་གྲོང་ཁྱེར་རོ་ཊར་ཌམ་ནི་བྱང་ཕྱོགས་ཡུ་རོབ་ཀྱི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་དེ་དག་འཛམ་གླིང་སྤྱི་བྱིངས་དང་འབྲེལ་མཐུད་བྱེད་པའི་ཚོང་ལམ་གྱི་གྲུ་ཁ་ཆེ་ཤོས་དེ་ཡིན་པ་རེད། རོ་ཊར་ཌམ་གྲུ་ཁའི་ལས་ཁུངས་ཀྱི་མགྲིན་ཚབ་པ་སེག་ཕོ་པེ་ཡིས་བརྗོད་དོན། Much of the prosperity both in the Netherlands and ཡུ་རོབ་སྤྱི་ཡོངས་དང་ལྷག་པར་དུ་ནེ་ཐར་ལན་སི་ཡུལ་དེའི་དཔལ་འབྱོར་དར་རྒྱས་ཆེན་པོ་འདི་དག་ནི་འདས་པའི་ལོ་ངོ་བཅུ་ཕྲག་གི་རིང་ལ་མངའ་ཁུལ་གྱི་ནང་ལ་རང་དབང་ཚོང་འབྲེལ་དང་མི་དང་ཚོང་ཟོག་འགྲིམ་འགྲུལ་ལ་བརྟེན་ནས་བྱུང་བ་ཞིག་ཡིན་པར་བརྟེན། ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་པ་ཡིན་ན་དཔལ་འབྱོར་གྱི་གྱོང་གུན་ཚབས་ཆེ་ཞིག་ཡོང་གི་རེད། དེར་བརྟེན་ཡུ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཉེ་ཆར་དབྱིན་ཡུལ་གྱིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་གནས་ཚུལ་འདིའི་ཐད་ལ་བློ་ཕམ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨེ་ར་སི་མཱས་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་ཧྥ་ཡ་པན་གྱིས་བརྗོད་དོན། The United Kingdom are དབྱིན་ཡུལ་ནི་ནེ་ཐར་ལན་སི་ཡུལ་དེའི་ཚོང་འབྲེལ་གྱི་མཐུན་གྲོགས་ཆེ་ཤོས་དེ་རེད། ཡུལ་གཉིས་ཀྱི་དབར་ལ་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་ཡང་ཆེན་པོ་ཡོད་རེད། འོན་ཀྱང་སྐུ་ཞབས་ཧྥ་ཡ་པན་གྱིས་གསུངས་དོན་བྱས་ན། ཡུ་རོབ་ཡོངས་ཀྱི་ནང་ལ་བློ་འཚབ་ཀྱི་བསམ་ཚུལ་མང་པོ་ཞིག་ཡོད་པའི་ནང་ནས་གཙོ་བོ་དེ་ནི་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱིས་སྤྱི་ཡོངས་ཀྱི་ཐོག་ལ་སྒྲིག་ཁྲིམས་གསར་བ་མང་པོ་ཞིག་གཏན་འབེབས་བྱས་པ་སོགས་ཡིན་པ་རེད། འོན་ཀྱང་ནེ་ཐར་ལན་སི་གི་ཁྲིམས་ལུགས་ཀྱི་འོག་ལ་ད་ལྟའི་ཆར་མང་མོས་འོས་བསྡུ་ཞིག་བྱེད་རྒྱུ་ཁག་པོ་ཡིན་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ལོ་རྗེས་མའི་ནང་ལ་རྒྱལ་ཡོངས་འོས་བསྡུ་བྱེད་རྒྱུ་ཡིན་པའི་རྐྱེན་གྱིས། ཡུ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་དེ་ཐོག་མར་གསར་འཛུགས་བྱེད་མཁན་གྱི་གྲས་རྒྱལ་ཁབ་ནེ་ཐར་ལན་སི་གི་ཐོག་ལ་ཡང་དབྱིན་ཇིའི་ཐག་གཅོད་འདིའི་ཤུགས་རྐྱེན་ཡོང་སྲིད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རང་བཙན་ཚོགས་ཆེན་ཐེངས་གསུམ་པ་དེ་མཇུག་སྒྲིལ་བྱས་ཏེ། དོན་ཚན་དྲུག་གི་གྲོས་ཆོད་ཞིག་གཏན་འབེབས་བྱས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གཟིགས་རོགས་གནང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐོག་བོད་ཀྱི་སྲིད་བློན་ཀླུ་ཁང་པ་ཚེ་དབང་རབ་བརྟན་མཆོག་དགོངས་པ་རྫོགས་ཏེ་མི་ལོ་50་ཕྱིན་པའི་དུས་དྲན་སྲུང་བརྩི་དང་འབྲེལ། བོད་རང་བཙན་གྱི་ཆེད་དུ་བློས་གཏོང་གནང་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་འདུག། ཚོགས་ཆེན་དུ་ཡུ་རོབ་དང་རྒྱ་གར་སོགས་རྒྱལ་ཁབ་འདྲ་མིན་དང་ཨ་རིའི་མངའ་སྡེ་འདྲ་མིན་དུ་བཞུགས་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་བོད་རང་བཙན་གྱི་ལངས་ཕྱོགས་བཟུང་མཁན་རྩོམ་པ་པོ་དང་། གྲོས་ཚོགས་འཐུས་མི་དང་འཐུས་མི་ཟུར་པ། ལས་འགུལ་བ་སོགས་ཚོགས་བཅར་བ་120་ལྷག་འཛོམས་ཤིང་། ཁོང་རྣམ་པས་རང་བཙན་རྩོད་ལེན་པ་དང་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་ཟླ་བ་རྒྱལ་པོ་ལགས། རྒན་ལྷ་བཟང་ཚེ་རིང་ལགས་བཅས་ལ་བོད་རང་བཙན་གྱི་གཟེངས་རྟགས་ཕུལ་འདུག། ཚོགས་འདུའི་ཐོག་གྲོས་གཞི་གཙོ་བོ་དྲུག་གི་ཐོག་གོ་བསྡུར་བྱས་ཏེ་ཐག་གཅོད་བྱས་ཤིང་། དོན་ཚན་དྲུག་ཡོད་པ་ནས་གཙོ་བོ་དེ་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་གསུམ་མཉམ་འབྲེལ་མནའ་མཐུན་གྱིས་སོ་སོའི་བདག་དབང་སླར་གསོ་བྱེད་ཆེད་འབྲེལ་མཐུད་པ་བསྐོ་གཞག་བྱེད་དགོས་མིན་གྱི་བསམ་ཚུལ་ཚོགས་ཆེན་དེའི་ཐོག་བྱུང་བ་དེ་ལོ་རྗེས་མར་ཡུ་རོབ་ཏུ་ཚོགས་གཏན་འཁེལ་བའི་ཚོགས་ཆེན་ཐོག་འཆར་གཞི་འབུལ་ཏེ་ཐག་གཅོད་བྱེད་རྒྱུ་ཡིན་འདུག། ཚོགས་ཆེན་དེ་བསྟན་འཛིན་དབང་འདུས་ལགས་དང་རང་བཙན་དོན་གཉེར་བ་ན་གཞོན་སྒེར་པ་ཁག་ཅིག་གིས་གོ་སྒྲིག་ཞུས་པ་རེད། བྱས་ཙང་ང་ཚོ་ཐོག་མར་གོ་སྒྲིག་ཞུས་པའི་ང་ཚོ་གཞོན་སྐྱེས་དགུ་གསུམ་བཞི་ཅིག་བྱས་ཡོང་དུས་ཨ་ན་ཞར་གོ་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཐག་གཅོད་ཅིག་བྱས། ཐག་གཅོད་དེ་ག་རེ་བྱས་ན་གང་ལྟར་གྲྭ་དགེ་ལས་ག་ཚོད་བྱུང་མིན་ལ་མ་ལྟོས་པར་ཞལ་འདེབས་གནང་མཁན་བྱུང་མིན་ལ་མ་ལྟོས་པར་ང་ཚོ་གི་བུ་ལོན་བཟོ་དགོས་ཀྱི་ཡིན་ན་རེད། སོ་སོ་བཏང་དགོས་ཀྱི་ཡིན་ན་ང་ཚོ་བཏང་གི་ཡིན་ཐག་གཅོད་བྱས་པ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་ང་ཚོས་དེ་ནས་ཞལ་འདེབས་བསྡུ་མཁན་གྱི་ཞལ་འདེབས་བསྡུས་ཕར་ཚུར་བྱེད་དུས་མདུན་ལ་དོན་མ་ཐུབ་པ་ཡིན་ནའི་བོད་མི་རེ་རེ་གི་སེམས་ནང་ལ་རང་བཙན་ཤི་མེད་པ་དེ་རང་བཙན་གསལ་པོ་དང་རྒྱབ་སྐྱོར་རང་བཙན་ལ་དགའ་བོ་ཡོད་པ་དེ་ཞལ་འདེབས་ཀྱི་བསྡུ་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་ང་རང་བྱས་ན་སེམས་ནང་ལ་སྤོབས་པ་དང་རེ་བ་གསར་པ་ཅིག་སླེབས་སོང་། རང་བཙན་ཚོགས་ཆེན་ཐེངས་གསུམ་པ་འདིའི་སྐོར་གྱི་དེབ་ཞིག་དཔར་རྒྱུ་ཡིན་པ་དང་། དེའི་ནང་ཞལ་འདེབས་བསྡུས་ཏེ་ཚོགས་པའི་ཚོགས་ཆེན་གྱི་རྩིས་ཁྲ་སྟོན་རྒྱུ་རེད་འདུག། ལོ་རྗེས་མ་2017་ནང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་ཡོ་རོབ་ནང་འཚོགས་རྒྱུ་ཐག་གཅོད་བྱས་འདུག། འདི་ལོའི་བོད་རང་བཙན་ཚོགས་ཆེན་དེ་ཨ་རིའི་རང་བཙན་ཉིན་མོ་དང་སྟབས་བསྟུན་ནས་ཚོགས་ཡོད་པས། སྤྱི་ཟླ་དང་པོའི་ཚེས་1་ནས་3་བར་ཚོགས་ཆེན་འཚོགས་པ་དང་། ཚོགས་ཆེན་གྲོལ་བའི་རྗེས་ཀྱི་ཉིན་དེ་ནི་ཨ་རིའི་རང་བཙན་ཉིན་མོ་ཡིན་པས། ཁོང་རྣམ་པས་ཨ་རིའི་རང་བཙན་ཉིན་མོ་སྲུང་བརྩི་ཞུས་པ་ལྟར། བོད་རང་བཙན་ཉིན་མོ་འདི་ལྟ་བུ་སྲུང་བརྩི་ཞུ་རྒྱུའི་སྨོན་ལམ་བཏབ་ཡོད་འདུག། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ནོར་ཐ་ཁེ་རོ་ལ་ན་མངའ་སྡེའི་གྲོང་ཁྱེར་ཤར་ལོད་དུ་མི་མང་འདུ་འཛོམས་ཆེན་པོ་ཞིག་གི་ཐོག་ལ་གསུང་བཤད་གནང་སྟེ། སྲིད་འཛིན་མཆོག་གིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་ལྕམ་ཧི་ལ་རི་ཁི་ལིན་ཊོན་ཨ་མི་རི་ཀའི་སྲིད་འཛིན་རྗེས་མ་དེར་འོས་འདེམས་ཡོང་རྒྱུར་རྒྱབ་སྐྱོར་རོགས་རམ་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་2008་ཀྱི་ལོ་ལ་ཁོང་རྣམ་གཉིས་སྲིད་འཛིན་འོས་འདེམས་ཀྱི་ནང་ལ་ཁ་གཏད་འགྲན་བསྡུར་གནང་མཁན་དེ་ཡིན་ཀྱང་། སྲིད་འཛིན་མཆོག་ཉིད་དང་ལྕམ་ཧི་ལ་རི་ཁི་ལིན་ཊོན་རྣམ་གཉིས་ཀྱིས་ཨ་མི་རི་ཀ་རྒྱལ་ཁབ་འདིའི་མ་འོངས་མདུན་ལམ་གྱི་འཆར་སྣང་ཐུན་མོང་ཞིག་འཛིན་པ་དང་། རྒྱལ་ཁབ་འདི་མདུན་སྐྱོད་བྱེད་རྒྱུར་དགོས་ངེས་ཀྱི་མ་འོངས་མདུན་ལམ་གཅིག་མཚུངས་ཤིག་ད་ལྟ་ཡང་འཛིན་གྱི་ཡོད་ཅེས་གསུངས་ཡོད་པ་རེད། Between two fundamentally different visions of where America should go. ང་ཚོས་རྙོག་ཟིང་ཆེ་བའི་དུས་སྐབས་འགའ་ཞིག་བརྒྱུད་ཡོད་པ་ལྟར། དེང་སྐབས་ཡང་དཀའ་ངལ་གནས་སྟངས་འདྲ་མིན་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། འདི་ལོ་སྲིད་འཛིན་འོས་འདེམས་འདིའི་སྐབས་ལ་ཨ་མི་རི་ཀའི་རྒྱལ་ཁབ་འདི་ཁ་ཕྱོགས་ག་འདྲ་ཞིག་ཏུ་འགྲོ་མིན་གྱི་ཐད་ལ། གཞི་རྩའི་ཆ་ནས་འཆར་སྣང་མི་འདྲ་བ་གཉིས་ཀྱི་གདམ་ག་ཁ་གསལ་ཞིག་ཆགས་ཡོད་རེད། གདམ་ག་དེ་དག་ནི་འདས་པའི་འཆར་སྣང་རྙིང་པ་ཞིག་ལ་དགའ་ཞེན་བྱ་རྒྱུའམ། ཡང་ན་ཨ་མི་རི་ཀའི་མི་མང་ཚང་མར་ཁེ་ཕན་ཡོད་པའི་མ་འོངས་མདུན་ལམ་ཞིག་གི་ཕྱོགས་སུ་འགྲོ་རྒྱུ་དེ་ཉིད་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་འགན་དབང་བཞེས་པའི་དུས་རིང་ལ་ལས་དོན་གནང་ཕྱོགས་དེ་དག་ལ་བསྔགས་བརྗོད་ཆེན་པོ་གནང་བ་དང་། དེ་བཞིན་ཁོང་གིས་ཨ་མི་རི་ཀའི་མི་མང་ཚང་མར་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་ཐོབ་རྒྱུར་འབད་བརྩོན་དང་། ཨ་མི་རི་ཀའི་ཁྱིམ་ཚང་གི་བདེ་དོན་སྲུང་སྐྱོབ་ཀྱི་དོན་དུ་སྲིད་ཇུས་སྣེ་ཁྲིད་གནང་བ་སོགས་ལ་བསྔགས་བརྗོད་གནང་སྟེ། ལྕམ་ཧི་ལ་རི་ཁི་ལིན་ཊོན་ལྟ་བུ་སྲིད་འཛིན་གྱི་གོ་གནས་འདིའི་ཆེད་དུ་འོས་འབབ་ཁྱད་ཆོས་ལྡན་པའི་སྐྱེས་པའམ་བུད་མེད་ཞིག་ཡོད་མ་རེད་ཅེས་གསུངས་ཡོད་པ་རེད། I feel very privileged because I've known the president in many roles. ལྕམ་ཁི་ལིན་ཊོན་གྱིས་ཀྱང་གསུང་བཤད་ཀྱི་ནང་ལ། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་སྲིད་འཛིན་ལས་དུས་གཉིས་ཀྱི་དུས་རིང་ལ་མཛད་རྗེས་གྲུབ་འབྲས་དེ་དག་ལ་བསྔགས་བརྗོད་ཆེན་པོ་གནང་སྟེ། ཁོང་རྣམ་གཉིས་ཀྱིས་ཨ་མི་རི་ཀ་རྒྱལ་ཁབ་འདིའི་མ་འོངས་མདུན་ལམ་གྱི་ཁ་ཕྱོགས་འདིའི་ཐོག་ལ་དགོངས་པ་གཅིག་མཐུན་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞིབ་ཏུ་བྱས་པའི་ལས་རིམ་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།